བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་དེ་ག་རེ་སྒང་ལ་ཡིན་ཞུས་ན། དེ་ནི་ང་ཚོ་སློབ་ཕྲུག་ལ་ད་ལྟ་དཔེ་མཚོན་མཉམ་ལྟ་དེ་འདྲའི་གི་ག་རེ་ཟེར་དགོས་རེད། ད་བརྗོད་གཞི་དང་འབྲེལ་བ་ཡོད་རྒྱུ་གི་ཨ་ནི་མི་གཞན་པ་གིས་བྲིས་བཞག་རྒྱུ་ཡིན་ན་རེད། མི་གཞན་པ་གིས་སྐད་ཆ་བཤད་བཞག་རྒྱུ་ཡིན་ན་རེད། དེ་འདྲའི་གི་དཔེ་ཅིག་མཉམ་དུ་བལྟས་ནས་འདུག་བྱེད་ཀྱི་ཡོད་རེད། དཔེ་ཅིག་མཉམ་དུ་བལྟས་ནས་སློབ་ཁྲིད་བྱེད་པའི་སྐབས་སུ། སྐབས་དེ་དུས་གཙོ་བོ་དེ་སློབ་ཕྲུག་གི་ད་རྩལ་ཡོད་རེད་པ། ཨ་ནི་ཉན་ཡས་ཀྱི་དེ་འདྲའི་དཔེ་ཅིག་ཡིན་པས་ན། ཨ་ནི་སློབ་ཕྲུག་གི་ཉན་ཡས་ཀྱི་རྩལ་ཨ་ནི་ག་ཚོད་ཅིག་འདུག་ལྟ་ཡས་དང་། ཨ་ནི་དེ་ཉན་ནས་དེ་ནང་གི་ནང་དོན་དེ་ཚོ་ཏག་ཏག་འཇུ་ཐུབ་ཀྱི་འདུག་པས། གོ་ཐུབ་ཀྱི་འདུག་པས་ལྟ་ཡས་ཅིག་རེད་པ། འོ་དེ་གཅིག་རེད། གཉིས་པ་དེ་ལ། དེ་ནས་འབྲི་ཀློག་གི་རྩལ་གཙོ་བོ་བྱེད་པའི་སློབ་ཚན་སྐབས་ཡིན་པས་ན། ཨ་ནི་ཀློག་རྩལ་ཀློག་ཡས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། དཔེ་ཅིག་འདུག་བྱས་ནས་སློབ་ཕྲུག་ལ་སྟོན་ནས། དེ་ཀློག་ཅིག་ཀློག་ཚར་དུས། ཨ་ནི་དེ་གི་ནང་དོན་དེ་ག་ཚོད་ཅིག་གོ་ཐུབ་ཀྱི་འདུག་ནང་དོན་དེ་ཅིག་ཀློག་འོང་དུས་དེ་ཅིག་ཏག་ཏག་ཚོད་གོ་བ་དེ་མ་སོང་ན་ཏག་ཏག་འཇུ་ཐུབ་ཀྱི་འདུག་པས། རག་འདུག་པས་ལྟ་ནས་ཨ་ནི་འདུག་བྱས་ནས་ཨ་ནི་དཔེ་མཚོན་མཉམ་ལྟ་ཟེར་ཡས་ཀྱི་བྱེད་སྒོ་ཅིག་སྒང་ལ་འདུག་སེ་འགྲོ་གི་རེད། རེད་པ། དེའི་སྐབས་སུ། ད་གཙོ་བོ་སློབ་ཕྲུག་གི་ཉན་པའི་སྐབས་ཡིན་ན་རེད། ཀློག་པའི་སྐབས་ཡིན་ན་རེད། དཔེ་དེ་གི་ཨ་ནི་ཉན་ཀློག་བྱེད་ཚར་དུས། ཨ་ནི་སློབ་ཕྲུག་དེ་གི་ནང་དོན་ཏག་ཏག་གོ་ཐུབ་འདུག་མི་འདུག་ལྟ་དུས། ད་ང་ཚོ་ཧ་གོ་སོང་བས་གཅིག་པོ་ལབ་བསྡད་པ་མ་ཡིན་པ་བྱས་ནས་རེད་པ། ཧ་གོ་འདུག་མི་འདུག་ཏག་ཏག་ཧ་གོ་འདུག་པས་ལྟ་ཡས་ཀྱི་ཆེད་དུ། དེ་ནས་དྲི་བ་དྲི་སྟངས་ལ་དགེ་རྒན་གྱི་ངོས་ནས་རིགས་མི་འདྲ་བ་ད་སྤྱི་ཡོངས་བྱས་ནས་གཉིས་འདྲ་བོ་ཅིག་སླེབས་ཀྱི་རེད། ད་གཅིག་དེ་གོ་བ་ཞིབ་ཕྲ་ཟེར་བ་དེ་ནང་ལོགས་ནས་ཨ་ནི་གལ་ཆེ་ཤོས་དེ་ཚོ་ལ་ཅིག་ཞིབ་ཚགས་པོ་དྲི་བ་དྲིས་ནས། ཨ་ནི་ཁོང་ཚོ་གི་གོ་བ་རག་འདུག་དང་རག་མི་འདུག་ལྟ་ཡས་ཀྱི་གཅིག་བྱས། ད་ག་ནང་བཞིན་གྱི་ཨ་ནི་སྤྱི་ཡོངས་ཀྱི་ཡང་ཅིག་ག་རེ་ཟེར་དགོས་རེད། ཞིབ་ཚགས་པོ་འགྲོ་མི་དགོས་པ་ཅིག་ནས་སྤྱི་ཡོངས་ཀྱི་དེའི་ནང་ལོགས་ནས་ག་རེ་བཤད་ཀྱི་འདུག་ག་རེ་སྟོན་གྱི་འདུག་ཁྱེད་རང་གིས་ག་རེ་ཧ་གོ་སོང་ཟེར་ན། ད་དེ་ནང་ནས་རེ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 ་དམིགས་སུ་བཀར་ནས་མ་ཡིན་པ་བྱས་ནས་སྤྱི་ཡོངས་ཀྱི་དྲི་བ་འདྲ་ཅིག་འོ་དེ་འདྲའི་གི་རིགས་མི་འདྲ་བ་གཉིས་སླེབས་བསྡད་ཀྱི་རེད། བྱས་ཙང་ཨ་ནི་ངས་དེ་རིང་རྣམ་པ་ཚོ་ལ་གོ་བ་ཞིབ་ཕྲ་གི་ཅིག་དྲི་བ་དེ་མ་སོང་ན་ཨ་ནི་དེ་ག་འདྲ་སེ་དྲིས་ཡོད་མེད་དང་། ཨ་ནི་དེའི་སྒང་ནས་རྣམ་པ་ཚོ་ལ་ཅིག་ཞུས་ན་བསམ་བྱུང་། འོ་ལགས་སོ། ད་དང་པོ་དེ་གོ་བ་ཞིབ་ཕྲ་ཟེར་བ། ཨ་ནི་དེ་ཅིག་དྲི་བ་དྲིས་པའི་སྐབས་སུ་ད་ང་ཚོ་གོ་བ་སྤྱི་ཡོངས་ཀྱི་གོ་བ་རགས་རིམ་ཙམ་དང་། ཨ་ནི་གོ་བ་རགས་རིམ་ཙམ་དང་ཨ་ནི་ད་ག་ནང་བཞིན་གྱི་གོ་བ་ཞིབ་ཕྲ་ཟེར་གཉིས་ཡོང་གི་རེད་པ། འོ་དེ་བྱེད་དུས་གོ་བ་ཞིབ་ཕྲ་གི་དྲི་བ་དེ་ག་འདྲ་དྲི་དགོས་མིན་དེ་རྣམ་པ་ཚོར་ཅིག་ཞུ་གི་ཡིན། ད་དཔེར་ན་རེད་པ། དཔེར་ན། གངས་ཅན་རྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་ཏེ། ས་བོན་དང་ནི་སྤེལ་ལ་ཆེས་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་བྱེད་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེས་བསྟོད་པར་བགྱི། ལབ་ཡས་ཀྱི། ད་ལྟ་དཔལ་ལྡན་ཟླ་བའི་གི་ཨ་མ་འཇིགས་པའི་མཆོད་བརྗོད་ཅིག་ཡོད་རེད་པ། འོ་ཤོ་ལོ་ཀ་དེ་འདྲ་བོ་ཅིག་ཡིན་པ་ཡིན་ན། ད་དང་པོ་ཀློག་བཅུག་གི་རེད་པ། སློབ་ཕྲུག་ལ། ཡ་ད་ཁྱེད་རང་གིས་དེ་ཀློག་ཨ་ཟེར་ནས་ལྷོད་ལྷོད་བྱས་ནས་ཀློག་བཅུག་ད་འདུག་བྱས་ནས་ཞིབ་ཚགས་པོ་སྒོ་ནས་ཀློག་དུས། དེ་ནས་ཀློག་པའི་སྐབས་སུ་ཡང་ཅིག་སྒྲ་གདངས་དང་བཅད་མཚམས་དང་རེད་པ། ཨ་ནི་དེ་འདྲ་ལས་ང་ཚོ་གི་ད་ག་རེ་ག་རེ་ཅིག་སྐྱོན་ཆ་འདྲ་པོ་འདུག་ཏག་ཏག་ཀློག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་རེད་པ། ཡང་རེ་རེ་ནས་རེ་རེ་ཀློག་ཐུབ་པ་ཡིན་ན་བཅད་མཚམས་ཀྱི་ཆ་ནས་ང་ཚོ་རེད་པ། བཅད་མཚམས་ཀྱི་ཆ་ནས་ཏག་ཏག་ཀློག་མ་ཐུབ་པ་ཡིན་ན་གོ་བ་ཡང་ཅིག་ལོན་ཡ་ལ་ཁག་པོ་ཆགས་ཀྱི་རེད་པ། འོ་དེ་བྱེད་དུས་དེ་ཚོ་ཚང་མ་གཅིག་གིས་གཅིག་ལ་བསྟུན་ནས་དང་བརྟེན་ནས་ཡོད་པ་ཡིན་ཙང་། ཨ་ནི་དེ་ཚོ་གལ་ཆེན་པོ་འདྲ་ཅིག་ཆགས་བསྡད་ཀྱི་རེད། ཀློག་པའི་སྐབས་སུ་རོགས་པ་བྱེད་ཡ་དང་། ད་ཀློག་ཚར་དུས་ཨ་ནི་ང་ཚོ་དྲི་བ་གོ་བ་ཞིབ་ཕྲ་གི་དྲི་བ་དྲི་དགོས་རེད་པ། འདི་གི་ནང་དོན་འདི་ཏག་ཏག་ཧ་གོ་འདུག་ཧ་གོ་མི་འདུག་ལྟ་བའི་ཆེད་དུ། ད་དཔེ་འདྲ་བོ་ཅིག་ཞུས་པ་ཡིན་ན། དཔེར་ན། སྙིང་རྗེ་ཡི་གལ་ཆེ་བའི་རང་བཞིན་བཤད་པ་ཟེར་བ། དཔེར་ན་དེའི་ནང་ལོགས་ལ་ད། གངས་ཅན་རྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་ཏེ། ས་བོན་དང་ནི་སྤེལ་ལ་ཆེས་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་བྱེད་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེས་བསྟོད་པར་བགྱི་ལབ་དུས། དེའི་ནང་ལོགས་ལ་གཙོ་ཆེ་ཤོས་དེ། བརྩེ་བ་སྙིང་རྗེ་ཆེན་པོ་དེ། རྒྱལ་བའི་ལོ་ཏོག་ཕུན་སུམ་ཚོགས་པ་འབྱུང་བ་ལ། ཐོག་མཐའ་བར་གསུམ་དུ་གལ་ཆེན་པོ་རེད་ཟེར་ནས་འདུག་ཅེས་བཤད་ཡོད་རེད་པ། ད་བཤད་ཡོད་དུས། དེ་བཤད་སྟངས་དེ་དཔེ་དང་སྦྱར་ནས་བཤད་ཡོད་རེད། བྱས་ཙང་། ཨ་ནི་ད་གོ་བ་ཞིབ་ཕྲ་གི་དྲི་བ་དྲིས་ཡོང་དུས། ད་བརྩེ་བ་སྙིང་རྗེ་ཆེན་པོ་དེ་ཐོག་མར་གལ་ཆེ་བ་ག་རེ་ལྟ་བུ་རེད་ཟེར་བ། བར་དུ་གལ་ཆེ་བ་ག་རེ་ལྟ་བུ་རེད། ཐ་མ་གལ་ཆེ་བ་ག་རེ་ལྟ་བུ་རེད་ཟེར། དེ་ནང་ལ་ཞིབ་ཚགས་པོ་གི་རེད་བ། ས་བོན་དང་ནི་དཔེ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པར་ལྟ་བུ་འདོད་བྱེད་པ་ལབ་དུས། དེ་ནང་ལོགས་ལ་ཐོག་མ་གལ་ཆེ་བ་དེ་ས་བོན་ལྟ་བུ་རེད། རེད་པ། ཨ་ནི་ང་ཚོ་གི་ལོ་ཏོག་ཕུན་སུམ་ཚོགས་པ་ཅིག་འབྱུང་བ་ལ་ས་བོན་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ཐོག་མ། བར་དུ་གལ་ཆེ་བ་དེ་ཆུ་ལུད་ལྟ་བུ་རེད། རེད་པ། ཨ་ནི་ལོ་ཏོག་ཕུན་སུམ་ཚོགས་པ་འབྱུང་བ་ལ་ཆུ་དང་ལུད་ཀྱི་ཨ་ནི་རྐྱེན་དང་གྲོགས་མེད་པ་ཡིན་པས་ན། ཨ་ནི་འདུག་ཅིག་སྐྱེ་ཐུབ་ཡོད་མ་རེད། ཐ་མ་གལ་ཆེ་བ་འབྲས་བུ་སྨིན་པ་ལྟ་བུ་རེད། རེད་པ། བྱས་ཙང་དེ་ལ་ཡོང་དུས། ཨ་ནི་བརྩེ་བ་སྙིང་རྗེ་ཆེན་པོ་དེ་ཐོག་མ་གལ་ཆེ་བ་ག་རེ་ལྟ་བུ་རེད། བར་དུ་གལ་ཆེ་བ་ག་རེ་ལྟ་བུ་རེད། ཐ་མ་གལ་ཆེ་བ་ག་རེ་ལྟ་བུ་རེད་ཟེར་ནས་འདིར་ཕྱིན་ནས། ཕ་གིའི་ནང་ལོགས་ཀྱི་དོན་དག་དེ། ཨ་ནི་ཞིབ་ཚགས་པོ་གི་དྲི་བ་དྲིས་ཡོད་རེད་བ། འོ་དེ། ཨ་ནི་གོ་བ་ཞིབ་ཕྲ་གི་དྲི་བ་ཟེར། ཨ་ནི་སྤྱི་ཡོངས་ཀྱི་ད་གོ་བ་རགས་རིམ་གྱི་དྲི་བ་ལབ་ཡིན་ན། ད་ད་གིན་ཁྱེད་རང་གིས། རེད་བ། ཨ་མ་འཇིགས་པའི་མཆོད་བརྗོད་ཀྱི་ཤོ་ལོ་ཀ་དེ་ཀློག་རེད་བ། བྱས་ཙང་དེའི་ནང་ལོགས་ནས་དོན་དག་གཙོ་བོ་ག་རེ་བསྟན་དགོས། ཁྱེད་རང་ག་རེ་ཧ་གོ་སོང་ལབ་ན། གོ་བ་སྤྱི་ཡོངས་ཀྱི་དྲི་བ། གོ་བ་རགས་རིམ་གྱི་དྲི་བ་དེ་འདྲ་རེད་བ། ད་དེ་འདྲ་གཅིག་ནས་གཅིག་ཞིབ་ཚགས་པོ་གི་དྲི་བ་དྲིས་དེ་ལ་ད་བྱས་ནས། ཨ་ནི་གོ་བ་ཞིབ་ཕྲ་ཡི་དྲི་བ་ཟེར་ཏེ། འོ་དེ་ཆགས་ཀྱི་ཡོད་རེད། དེ་བྱེད་དུས། དེ་ཚོ་ག་དུས་དྲི་དགོས་རེད་ལབ་ཡས་དེ་ཡང་དྲི་བ་ཅིག་ཆགས་བསྡད་ཡོད་རེད་པ། བྱས་ཙང་། གཙོ་བོ་དེ་དཔེ་མཚོན་མཉམ་བལྟ་གི་བྱེད་སྒོ་ཚར་དུས། དགེ་རྒན་གྱི་ངོས་ནས་སློབ་ཕྲུག་གིས་འོ་ད་གཅིག་དང་གཉིས་ཏག་ཏག་ཧ་གོ་ཡོད་ན་མེད་ན། ག་འདྲ་བྱུང་ཡོད་ན་བསམ་ཡས་ཀྱི་དོགས་པའི་ངོ་བོ་ལ་ཡོད་པའི་སྐབས་སུ། ཨ་ནི་གོ་བ་ཞིབ་ཕྲ་གི་དྲི་བ་ཅིག་དྲིས་ན་འགྲིག་གི་ཡོད་རེད། དེ་ནས་ཚིག་རེ་རེ་ནས་ཧ་གོ་གི་ཡོད་རེད། ཏག་ཏག་ཧ་གོ་གི་རེད། ད་སྤྱི་ཡོངས་ཀྱི་སྡོམ་འདྲ་ཞིག་བརྒྱབ་ནས་ད་ག་ཚོད་འདྲ་ཞིག་ཤེས་ཐུབ་ཀྱི་ཡོད་ན་བསམ་ཡོང་དུས། ཨ་ནི་གོ་བ་རགས་རིམ་གྱི་དྲི་བ་དེ་ཐོག་བྱས་ནས་དྲིས་པ་ཡིན་པས་ན། ཨ་ནི་ཏག་ཏག་འདྲ་བོ་ཅིག་རེད་བསམ་གྱི་འདུག་ལགས་སོ། ཨ་ནི་དེ་རིང་ད་ག་རང་ཡིན། ཐུགས་རྗེ་གནང་།